ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གནའ་སྒྲུང་ཅིག་བཤད་ཡི་འདུག་ད་འདི་གནའ་སྒྲུང་ཟེར་ན་ད་འདི་སྔས་མ་སྔས་མ་གི་ལོ་རྒྱུས་དེ་འདྲ་རེད། དངོས་གནས་བྱུང་བཞག་རྒྱུ་ཅིག་ཡིན་ས་རེད། ཕལ་ཆེར་འབའ་ལི་ཐང་ཐོ་བ་ཅིག་ལ་སྔས་མ་སྔས་མ་ལ་དེ་འདྲའི་ལོ་རྒྱུས་ཅིག་བྱུང་མྱོང་འདུག་བ། འོ་འདི་ཅིག་མར་ཞུས་བཞག་ཡིན། ཨ་ནི་ད་ལྟ་གྲོང་གསེབ་ཅིག་ལ་གནས་ཚུལ་འདྲ་བོ་དེ་དང་པོ་བྱུང་བཞག་རྒྱུ་འདྲ་བོ་དེ་གྲོང་གསེབ་ཅིག་ནས་རེད་བཞག་འདུག་ཨ་ནི་ད་དེ་གྲོང་པའི་གི་གྲོང་མི་དེ་འདྲས་ཅིག་ཡར་མར་ད་ལམ་ཁ་དེ་འདྲས་ཅིག་ལ་ག་རེ་འདྲ་ཅིག་ཆགས་སོང་ཡིན་ན་རང་ཤི་རྒྱག་རེད་ཡིན་ན་གང་ལྟར་མ་ད་མི་ཅིག་གྲོངས་བཞག་འདུག་བ། ལམ་ཁ་ད་དེ་གྲོང་སྡེ་གི་དེ་བར་དུ་ལམ་ཁ་དེ་བ་ཅིག་ལ་མི་ཅིག་ཁོ་རང་ཁོ་རང་རང་ཤི་རྒྱག་ད་ཆུ་ལ་མཆོང་ཡིན་ན་རེད། གནམ་ཐག་རྒྱག་ཡིན་ན་རེད། གང་ལྟར་ཅིག་རང་ཤི་རྒྱག་འདུག་བ། རང་ཤི་རྒྱག་དེ་བྱས་ནས་ད་འདི་གདོན་འདྲེ་ཆགས། དེ་སོང་ནས་ད་གདོན་འདྲེ་ཆགས་དུས་ཙམ་པ་ད་ཁོ་དཔེ་འདི་གདོན་འདྲེ་ཤུགས་ཆེན་པོ་ཞིག་ཆགས་འགྲོ་གི་ཡོད་ས་རེད་བ། དེ་ནས་དེ་འདྲའི་དེ་འདྲའི་སོང་ནས་ད་དེ་ལ་ཡ་ཅིག་མེད་པ་བཟོ་ཡ་གི་ད་ཅིག་དུས་གཡས་གཡོན་གྱི་ད་གྲོང་པ་དེ་ཚོ་གི་བླ་མ་འདྲ་བོ་དེ་འདྲའི་སྐྱེས་པ་འདྲ་བོ་དང་དེ་འདྲའི་གདན་འདྲེན་ཞུས་དེ་སོང་ནས། དེ་བྱས་ཡིན་ས་རེད། དེ་ནས་གང་ལྟར་བླ་མ་གང་འདྲ་ཅིག་གདན་འདྲེན་ཞུས་ནས་དེ་བཟོ་བ་ཡིན་ན། བླ་མ་གིས་ཕར་ལྟོས་མ་དགོས་ཡ་གི་བདུད་དེ་གིས་གདོན་འདྲེ་དེ་གིས་བླ་མ་དེ་ཚོ་གང་ག་ཚུད་དེ་བཞག་རེད་དོ། ཕར་ལྟོས་མ་ཐུབ་པ་ཅིག་ད་དེ་སྔགས་ནུས་པ་འདྲ་བོ་ཞེ་དྲག་མེད་མི་འགྲོ། ད་གང་ལྟར་མ་ལྟར་སྔགས་པ་འདྲ་བོ་དེ་འདྲས་ད་ཅིག་གྲྭ་པ་དེ་འདྲས་མང་པོ་ཞིག་དེ་ཕར་བཏང་སྟེ་ད་ཅིག་རང་ཤི་རྒྱག་ས་དེ་གི་ས་གནས་དེ་ལ་ཕྱིན་པ་ཡིན་ན་ཁོ་ཅིག་དགོང་དག་ཅིག་ལ་ཁོ་གདོན་འདྲེ་དེ་ཕར་ལྟོས་ཡ་ཕར་དུ་བཞག་གདོན་འདྲེ་གི་ཚུར་བསད་བཞག་གི་འདུག་བ། དེ་སོང་ནས་ད་ཅིག་གྲྭ་པ་བླ་མ་མང་པོ་ཅིག་ད་གང་ལྟར་མ་ལྟར་གདོན་འདྲེ་དེ་གི་མེད་པ་བཟོ་བཞག་རེད་ས། ད་གཙོ་བོ་དེ་ད་ལུང་པ་དེ་ལ་དཔེ་སྐད་གྲགས་ཆེན་པོ་རབ་ཞེ་པོ་ཆགས་ཤག་རེད་བ། གདོན་འདྲེ་དཔེ་ངན་པ་འདུག་ཟེར། དེ་ག་ད་གྲྭ་པ་བླ་མ་མང་པོ་ཅིག་དེ་ནས་དེ་ལ་གདོན་འདྲེ་དེ་གི་མེད་པ་བཟོ་བཞག་ཡིན་ས་རེད་བ། ད་དེ་འདྲའི་ཟེར་ཆགས་ཟེར། ད་ཉི་མ་གཅིག་ལ་དེ་ལ་ད་ག་སེ་གཅིག་གི་མི་སྤྲང་པོ་བཟོ་འདྲ་བོ་ད་སྡོད་ལུགས་དེ་ཚོ་སྐྱོ་བོ་བྱས་ནས་གི་གཅིག་གི་ཨ་ནི་བླ་མ་གཅིག་དང་ཨ་ནི་ཞབས་ཞུ་བ་གཅིག་ཨ་ནི་དེ་ལུང་པ་དེ་ལ་ཡོང་བ་རེད་ས། བླ་མ་དེ་ད་ཕར་ལྟ་ན་ད་གཅིག་སྐྱོ་བོ་བས་སྤྲང་པོ་བཟོ་འདྲ་བོ་ཞིག་ཡིན་ས་རེད་བ། དེ་ཡིན་ནའི་ད་བླ་མ་རྩ་ཆེན་པོ་བས་མཐུ་ནུས་པ་ཡོད་མཁན་དེ་འདྲ་རེད་འདུག་བ། དེ་ནས་བླ་མ་དེ་ད་དེ་ལུང་པ་དེ་ལ་སླེབས་ཚར་དུས་ཨ་ནི་དེ་གི་ད་གདོན་འདྲེ་ཚར་བཅད་ཡ་རོགས་བྱེད་ཟེར་ནས་ད་དེ་ལུང་པ་དེ་གི་ཡར་ཞུས་ས་རེད། ད་གདོན་འདྲེ་ད་བླ་མ་དེ་གི་ཚར་བཅད་ཡ་སོང་ནས་དེ་ནས་ད་བླ་མ་དེ་གི་ད་ད་ས་གནས་དེ་ག་བ་ཡོད་རེད་ཟེར། ད་དེ་ས་གནས་དེ་ལ་ཕྱིན། དེ་བྱས་པ་རེད་ཟེར། ཨ་ནི་ས་གནས་དེ་ལ་ཕྱིན་ནས་ད་བླ་མ་དེ་གིས་ཨ་ནི་ཞབས་ཞུ་བ་དེ་ལ་ཨ་ནི་ཁྱོད་རང་དེ་བསྡད་ད་ང་ལ་རོགས་པ་བྱེད་དགོས་མ་རེད། ཨ་ནི་ང་ཕ་གི་དེ་ད་རང་ཤི་རྒྱག་ས་གི་ས་གནས་དེ་ལ་འགྲོ་བཞག་འོ། ཁྱོད་རང་དེ་ཚུར་བསྡད། ཨ་ནི་ཚུར་སླེབས་མ་ཡོང་། ཨ་ནི་ཚུར་མ་ལྟ་ཨ་ཁྱོད་རང་། དེ་ཟེར་ནས་ཨ་ནི་བླ་མ་དེ་གཅིག་པོ་ཨ་ནི་ད་ད་ལྟ་དེ་རང་ཤི་རྒྱག་ས་ད་བླ་མ་མང་པོ་ཅིག་དེ་གྲྭ་པ་བླ་མ་མང་པོ་ཅིག་དེ་ད་གདོན་འདྲེ་དེ་གིས་བསད་བཞག་རོ། བྱས་ཙང་དེ་ཕྱིན་ནས་ཨ་ནི་ཁོ་གཉིས་ཚུར་ད་ཞབས་ཞུ་བ་འདི་དུས་ཚུར་དེ་ལ་ད་བསྡད། ཨ་ནི་བླ་མ་ས་ཕར་མ་ཡོང་ཟེར་ནས་བླ་མ་དེ་ལབ་ཚར་རོ། ཨ་ནི་དེ་བསྡད་ཡོད་ས་དེ་བླ་མ་དེ་ཕར་ཕྱིན་ནས། དེ་ནས་བླ་མ་དེ་གིས་ཕ་གི་ལ་འདོན་པ་སྐད་ཆེན་པོ་དེ་ནས་བསྡད་ནས་ཨ་ནི་བསྡད་ཡོད་ས་རོ། དེ་ནས་ད་རེས་ཙང་ཙང་ད་ཞབས་ཞུ་བ་དེ་གིས་བླ་མ་འདོན་པ་འདི་སྐད་ཆེན་པོ་ཞེ་པོ་ཞིག་ད་བླ་མའི་གདོན་འདྲེ་དེ་ག་འདྲ་འདྲ་སྟེར་གི་ཡོད་ན་བསམ་རེད་ཟེར། ད་ཨ་ནི་ཅིག་ག་འདྲ་བྱེད་ཀྱི་ཡོད་ན་མེད་ན་བསམ་ནས་ཁོ་ཅིག་ལྟ་ག་ཞིག་འགྲོ་གི་འདུག་བསམ་ནས། དེ་ནས་ཁོ་པ་དེ་ཁོ་རང་གི་བླ་མ་གི་ཕ་གི་ག་རེ་བྱེད་ཀྱི་འདུག་ལྟ་ག་ཕྱིན་པ་རེད་ཟེར། ད་ག་ལེ་ཕྱིན་ནས་དེ་ཕ་གི་ཅིག་ཕྱིན་པ་རེད། དེ་ད་བླ་མ་དེ་གི་འདོན་པ་འདོན་ནས་ཕར་ས་ཁུལ་དེ་ཞོག་དེ་ནས་ཁོ་གི་མཐོང་ཡ་ལ་དེ་ནས་པའི་དེ་ལ་ཡ། འོ་ད་དེ་སྔས་ཀྱི་ཅིག་སྔགས་པ་འདྲ་བོ་དང་ཅིག་གྲྭ་པ་དེ་འདྲ་མང་པོ་ཅིག་བསད་བཞག་ཡོད་རེད། དེ་དང་ཅིག་ད་ཅིག་གི་བདུད་རྩི་དེ་འདྲ་མང་པོ་ཅིག་གིས་དེ་ནས་བླ་མ་དེ་ཟ་བཞག་ཡོད་རེད་ས། བླ་མ་དེ་ཟ་རེད། ཁོ་མཐོང་འདུག་བ་ཕ་གི་ད་བླ་མ་དེ་པ་ཆུ་ནས་ག་ས་ག་ལ་པ་ཟ་ནས་པ། ཤ་དེ་ཚོ་པ་ཉ་རིགས་དང་དེ་ཚོ་པ། གདོན་འདྲེ་དེ་ཚོ་ག་ཟ་ནས་པ་ས་ཁུ་དེ་ཡོད་རེད་ས། ཁོས་དེ་འདྲས་མཐོང་འདུག་བ། དེ་ནས་བླ་མའི་གི་འདོན་པ་འདོན་ནས་ཁོ་གསུང་སྐད་ད་ག་རང་ཆུ་ནས་འཇུ་ག་ཕྱིན་ནས་མི་འགྲོ། མར་ཆུང་རུ་འགྲོ་ཡ་དེ་ཡར་ཆེར་མི་གསུང་སྐད་དང་པོ་གསུང་སྐད་ག་འདྲ་རྒྱག་གི་ཡོད། འདོན་པ་གི་སྐད་ག་འདྲ་ཅིག་ཡོད་པ་ཡིན་ན་ད་ག་རང་བླ་མ་དེ་གིས་གསུངས་ནས་བསྡད་ཡོད་རེད་ས། དེ་ཁོ་ཡ་ཅིག་མཚན་དུ་ཁྱད་མཚར་དེ་ལ། གཟུགས་པོ་པུ་ར་དེ་ནི་པའི་བདག་དེ་གའི་གདོན་འདྲེ་དེ་ཚོ་གི་ཕར་ཟ་བཞག་པ་རེད། དེ་ནི་ད་བླ་མ་གི་སྐད་ཅིག་གསུང་སྐད་དེ་ཚོ་གཅིག་པ་གཅིག་རྐྱང་ཆགས་ཏེ་ཁྱད་མཚར་སོང་། ད་ཁོ་ཁོང་ཁྲོ་ཞེ་པོ་ལངས་འདུག་བ། ད་ནི་ཁོ་ཡ་ཁོང་ཁྲོ་ལངས་གདོན་འདྲེ་དེ་བལྟས་བཟོ་དགོས་བསམ་ནས་དེ་ནི་ཕར་ཚུར་ནས་རྡོ་ཅིག་ལེན་ནས་ཁོ་སྐྲ་གཞུས་བཞག་འདུག་བ། ད་རྡོ་དེ་གཅིག་གཞུས་ད་ནི་ཁོ་ཚུར་སླེབས་ཡོད་འདུག་བ། ཁོ་རང་བླ་མ་ཁོ་རང་གཉིས་བསྡད་ས་དེ། ཚུར་བསྡད་དེ་དེ་བླ་མ་ཚུར་ཕེབས་ཡིན་ས་རེད་བ། དེ་བླ་མ་ཚུར་ཕེབས་དེ་སོང་དུས་ཙམ་པ་དེ་ནི་བླ་མ་གི་ཞ་ཞུ་བ་དེ་གིས་བླ་མ་ལ་དེ་ནི་གདོན་འདྲེ་དེ་ཚོ་ག་འདྲས་བྱས་སོང་ཚར་བཅད་ཐུབ་སོང་ཡ་ཟེར་ལབ་ཡིན་ས་རེད་བ། ཨ་ནི་གདོན་འདྲེ་ཨ་ལས་ཚར་བཅད་ཐུབ་མ་སོང་། ཡིན་ནའི་ངས་ཁྱེད་རང་ལ་ཡང་མ་ཡོང་ལྟ་ག་མ་ཡོང་ཟེར་ནས་ལབ་ཡོད་པ། ཁྱོད་ལྟ་ག་སླེབས་སོང་། ཁྱོད་ལྟ་ག་སླེབས་པ་མ་ཚད་ཁྱོད་རྡོ་གཞུས་སོང་ཨང་ཟེར་ཏེ། ད་རྡོ་གཞུ་རྒྱུ་དེ་ལྟ་དུས་ད། དེ་ནས་ད་ཁྱེད་རང་དེ་སོང་ནས་བླ་མ་དེ་གིས་དེ་ནས་གཟུགས་པོ་གཅིག་བསྟན་ཡོང་དུས་ཙམ་པ་ད་གིན་ཁོ་རྡོ་གཞུས་བཞག་རྒྱུ་དེ་བླ་མ་དེ་གི་ཕ་གི་རྩིབ་མའི་ནང་ཟུག་བསྡད་ཡོད་རེད་ཟེར། ད་ལྟ་ཟེར་ཁྱེད་རང་རྡོ་གཞུ་རྒྱུ་དེ་འདི་རེད་ཟེར་ད། ཁྱོད་མ་ཡོང་ཟེར་ནས་ཡོང་། རྡོ་གཞུས་ད་རྡོ་ངའི་དེ་རྩིབ་མ་ཁོར་འཛུལ་ཚར་ཡོད་རེད་ཟེར་ད། དེ་བླ་མ་དེ་གི་རྩིབ་མ་ནང་རྡོ་རྩིབ་མ་ནང་འཛུལ་བསྡད་ཡོད་རེད་ཟེར། ད་འགྲིག་གི་རེད་ཟེར། བླ་མ་ཞ་ཞུ་བ་དེ་གིས་དེ་བླ་མ་ལ་ཐབས་ཤེས་འདྲ་བོ་ཡོད་རེད་པས་ཟེར། ཐབས་ཤེས་ཡོད་རེད་ཟེར། ཐབས་ཤེས་ཡོད་རེད་དེ་ཡིན་ནའི་ཁྱེད་རང་ལ་གི་བློ་ཁོག་འདང་གི་ཨ་ཡོད་ན་ཟེར། ཁྱེད་རང་བློ་ཁོག་འདང་ན་ཐབས་ཤེས་ཡོད་རེད་ཟེར། ཨ་ནི་ངའི་བློ་ཁོག་ཡོད་ཟེར། ངས་ག་རེ་བྱེད་དགོས་བྱུང་ན་བླ་མ་གིས་གསུངས་དང་ནི་ངས་བྱེད་དགོས་ཟེར་ལབ་ཡིན་ཟེར་བ། འོ་འགྲིག་གི་རེད། ད་སང་ཉིན་ང་ད་ག་རང་རང་འཇགས་ཕ་གི་ལ་འགྲོ་གི་ཡིན་ཟེར། ངས་འདན་མ་འདོད་དེ་བཟོ་ཡོང་གི་ཡིན། ཨ་ནི་ཁྱོད་རང་ག་ལེར་ཤོག་ཕ་གིར་ཡོང་ནས་ཨ་ནི་ཁྱེད་ཀྱི་དེ་ནི་གཟུགས་པོ་དེ་ཚོ་གང་ག་ད་ལྟ་དེ་ད་དེ་ལྷ་འདྲེ་སྡེ་བརྒྱད་ཟེར་དགོས་རེད། ད་དེ་གི་གདོན་འདྲེ་དེ་ཚོ་གི་ད་ཟ་བའི་སྐབས་ལ་ཡ། ཁྱོད་རང་ཁྱོད་ནི་ཁོ་ཚོ་ལ་བསམ་ནག་ཕྱིན་ནས་མ་བྱེད་ནས་ཕ་གིར་ཤོག་ཤོག་ནས་ཁྱེད་ཀྱི་རྩིབ་མ་གི་ནང་ལོགས་ནས་ད་གིན་ཁྱོད་རང་གི་རྡོ་གཞུས་བཞག་ནས་འདི་རྡོ་འདི་ད་ག་རང་ཕ་གི་ནས་ཚུར་ལེན་ཤོག་ཁོ་ཚོ་ཟ་བའི་སྐབས། ཡིན་ནའི་ཁྱོད་རང་ལ་ཁོ་ཚོ་གི་གནོད་གང་བྱེད་ཐུབ་ཀྱི་མ་རེད། རྡོ་དེ་ཚུར་བཏོན་ཤོག་རྡོ་དེ་བཏོན་ནས་ཁྱོད་རང་ཤར་རྒྱག་རྡོ་དེ་བཏོན་ཚར་བ་དུ་ཕར་རང་འཇགས་ཕར་འགྲོ་ཤོག་ཨ་ནི་ཐབས་ཤེས་དེ་ལས་ལྷག་པ་ཅིག་ད་གང་བྱེད་ཡ་ཡོད་མ་རེད། ཟེར་ནས་ཨ་ནི་བླ་མ་དེ་གིས་གསུངས་ཡིན་ཟེར། འོ་འགྲིག་གི་རེད། ཨ་ནི་སང་ཉིན་རང་འཇགས་བླ་མ་དེ་ཕར་ཕྱིན། ཨ་ནི་ཕ་གིར་འདན་མ་འདོད་ནས་ཕེབས་དེ་ནས་སྐད་ཆེན་པོ་ཐོག་ནས་འདན་མ་འདོད་ནས་དེ་བཟོ་བའི་སྐབས་ལ་ཨ་ནི་ཁོ་ག་ལེ་ཞ་ཞུ་བ་དེ་འགྲོ་ཤག་འདུག་བ། ཞ་ཞུ་བ་དེ་ཕ་གིར་ཕྱིན་དེ་བཟོ་དེ་ད་ཁ་སང་ནང་བཞིན་ད་ག་རང་ཕར་ཕྱིན་ནས་ཕེབས་ཏེ་དེ་ནས་ཡི་རིགས་ཀྱི་གདོན་འདྲེ་འདྲ་མི་འདྲ་ཅིག་གིས་དེ་ནས་ཕར་ཕྱིན་ནས་བླ་མ་ཟ་ནས་ཕར་ཕྱིན་ནས་རི་མགོ་དེ་མེད་དེ་ཕར་ཕྱིན་ལྷག་མེད་པ་དེ་འདྲ་བཟོ་བཞག་འདུག་བ། ཟ་ནས་ཕར། དེ་ཟ་དེ་བཟོ་དེ་ད་ཁོ་ཕ་གིར་ཕྱིན་ནས་བློ་ཆེ་སེ་ཕྱིན་ནས་ཕ་གིར་ཕྱིན་ནས་བླ་མའི་གི་ད་ལྟ་རྩིབ་མ་བར་དུ་ལ་ཡ་རྡོ་ཟུག་བཞག་རྒྱུ་དེ་ཁོ་ཚུར་བཏོན། རྡོ་དེ་བཏོན་ཚར་བ་དུ་དེ་ནས་ཁྱོན་ནས་མིག་མ་ལྟ་ནས་ཤར་རྒྱག་ཁོ་རང་བླ་མ་དང་ཁོ་གཉིས་ཀྱི་བསྡད་ས་དེ་ལ་ཚུར་ཡོང་། བསྡད་དེ་འདུག་བླ་མ་དེ་གིས་ཕ་གིར་འདན་མ་བསྡད་དེ་ཉལ་བསྡད་ཟེར། ད་སྐད་ཆེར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 ་ཁོ་འདན་མ་ཁོ་ཁྱོན་ནས་མ་སྐད་ཆུང་རུ་ཆེན་འགྲོ་ཡ་མེད་ཡིན་ཟེར། དེ་ནས་གང་ཟག་གི་བླ་མ་དེ་ཚུར་ཕེབས་ལས་དེ་བྱས་པ་རེད་ཟེར། འོ་ད་ཡག་པོ་བྱུང་སོང་ཟེར། ཁྱོད་རང་ད་རེས་རྡོ་དེ་ཚུར་བཏོན་ཚར་སོང་ཟེར། དེ་རྡོ་བཏོན་ཚར་འགྲིག་ཚར་རེད་ཟེར། དེ་ནས་བླ་མ་དེ་ལ་ཁྱོད་དེ་འདྲའི་ནི་གདོན་འདྲེ་དེ་ག་འདྲས་འདྲ་བཏུལ་བ་རེད། ད་མེད་པ་ག་འདྲས་བཟོ་རེད་ཟེར་ནས་བླ་མ་དེ་ལ་ཡར་ཞུས་ཚར་བ། བླ་མ་དེ་གིས་ད་འདི་ཚོ་དེ་ད་ཤ་དང་ཁྲག་ལ་དགའ་པོ་དེ་འདྲ་དེ་སྦྱིན་པ་བཏང་ཡིན་ཁོས། ཡང་ཁོ་ད་སྦྱིན་པ་བཏང་ཁོ་དངོས་གནས་ཀྱི་ཕ་གིར་ཟ་གི་མེད་ན་ཡང་ད་ཁོ་མིད་པའི་ཐོག་ནས་ཁོ་སྦྱིན་པ་ར་ཞིག་བཏང་ནས་ཅིག་ད་ནུས་པ་ཡོད་ན་ཁོ་བྱེད་ཀྱི་ཡོད་ས་རེད་བ། འོ་དེ་བྱས་རེད་ཟེར། འོ་དེ་བྱས་ནས་དེ་ནས་དེ་ད་དེ་ལུང་པ་འདི་ལ་ཡང་གདོན་འདྲེ་ཟེར་ཡ་དང་རྩ་བ་ཉིད་ནས་དེ་གདོན་འདྲེ་དེ་མེད་པ་བཟོ་བླ་མ་དེ་གིས་དམ་བཏགས་བཞག་རེད། ད་འགྲོ་ཡ་མེད་མཁན་དེ་འདྲ་བཟོ་བཞག་ཡོད་ས་རེད་བ། གནས་བྱེད་མ་ཐུབ་མཁན་དེ་འདྲ་དེ་བཟོ་ནས་ནི་དེ་ནས་བཟོས་དེ་གདོན་འདྲེ་དེ་མེད་པ་ཆགས་རེད་ཟེར། ད་བླ་མ་དེ་ད་ལྟ་འབའ་ལི་ཐང་ག་བ་ཡིན་ན་དེ་ལུང་པ་དེ་གི་ནང་ལོགས་ལ་བླ་མ་དེ་གི་ད་ལྟ་ཡང་སྲིད་ཟེར་ན་རིགས་རྒྱུད་སྐུ་རྒྱུད་དེ་ད་དུང་ལ་ཡོད་རེད་ཟེར། འོ་དེ་འདྲས་ཀྱི་གནའ་སྔ་མོ་ལ་སྒྲུང་གི་ཟེར་ན་ལོ་རྒྱུས་ཅིག་བཤད་ཡ་ཡོད་ས་རེད། ད་བླ་མ་ད་ལྟ་ཡང་སྲིད་ཀྱི་ཡང་སྲིད་ཟེར་ན་ད་ཁོ་རང་རྒྱུད་པ་ཅིག་ཡོད་རེད་བ། སྐུ་ཕྲེང་འོ་འདི་ད་ལྟ་འབའ་བ་ཡིན་ན་ལི་ཐང་ཡིན་ན་ག་བ་ཡིན་ན་དེ་འདྲས་ཅིག་གི་ད་དགོན་པའི་གི་དེ་ཆགས་བསྡད་ཡོད་རེད་ཟེར། སྤྲུལ་སྐུ། འོ་དེ་འདྲས་ཀྱི་ལོ་རྒྱུས་ཅིག་འོ་བཤད་འདུག་ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ། ཐུང་ཐུང་འདྲ་པོ་ཞིག་འདུག་བ། འོ་ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།